འདི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་བོད་ནས་འབྱོར་བའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་དམར་གཞུང་གི་བཙན་གནོན་འོག་དཀའ་སྡུག་མནར་གཅོད་ཚད་མེད་མྱངས་པའི་ཐད་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་ཁོ་མོས་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དང་བོད་ཀྱི་བདེན་དོན་འཐབ་རྩོད་ཆེད་དུ་ཁོང་དང་ཁོ་མོའི་སྤུན་མཆེད་བསྟན་འཛིན་སྒྲོལ་མ་གཉིས་ཀྱིས་བོད་ནང་ཆབ་སྲིད་ཀྱི་ལས་འགུལ་སྤེལ་རྗེས་རྒྱ་གཞུང་གི་འཛིན་བཟུང་བཀག་ཉར་འོག་དཀའ་སྡུག་ཇི་ཙམ་མྱངས་ཡོད་པའི་སྐོར་ངོ་སྤྲོད་གནང་པ་དང་སྟབས་བསྟུན། ཁོ་མོས་བོད་ནང་དུ་གནས་པའི་བོད་མི་རྣམས་རང་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྙིང་སྟོབས་དང་ལྷག་བསམ་ཚད་ལས་བརྒལ་བ་དང་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་མེད་པ་རེད། ཡིན་ན་ཡང་བཙན་བྱོལ་ནང་བོད་མི་ནང་ཁུལ་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་ཕྱེ་བ་དེ་ཐབས་སྐྱོ་བོ་དང་བློ་ཕམ་པོ་ཞིག་རེད། བོད་ནང་དུ་ཡོད་པའི་བོད་མི་ཚོས་རྒྱ་གཞུང་འོག་སྡུག་སྦྱོང་མནར་གཅོད་མྱངས་པ་དང་རང་ལུས་མེར་སྲེག་གནང་བཞིན་པ་དེ་ཚོ་སྒེར་གྱི་ཁེ་ཕན་ཆེད་དུ་མིན་པར་བོད་ཆོལ་ཁ་གསུམ་གྱི་བདེ་སྡུག་གི་ཆེད་དུ་ཡིན་པས། བོད་མི་ཚང་མ་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་དོར་ནས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། དེ་ན་ཁོ་ཚོ་རྣམས་རང་ལུས་མེར་བསྲེགས་བཏང་བཏང་ནོ། དེ་མ་ཚད་པའི་ད་ལྟ་ལོ་བཅུ་ཁ་15ཡི་ཁྲིམས་བསྡད་དུ་ཡོད་རེད། དེ་བོད་ཆོལ་ཁ་གསུམ་གི་བོད་ཆོལ་ཁ་གསུམ་གི་ཡིན་ཚུལ་གི་ད་བདེ་སྡུག་དང་བོད་ཆོལ་ཁ་གསུམ་གི་སྐད་དང་རིག་གཞུང་གི་ཆེད་དང་རེད་མོ། དེ་ཁོ་ཚོ་ད་སྒེར་གི་ཡིན་ཚུལ་གི་མྱིང་རང་དང་ཁོ་ཚོ་ཡིན་ཚུལ་གི་ད་ཅིག་མྱིང་འདྲ་དེ་མ་རེད་དེ། ཨ་ཅིག་གི་ཤི་གི་ཅིག་རྡོག་རྩ་གཅིག་སྒྲིལ་ཟིག་ཆོལ་ཁ་གི་ཡིན་ཚུལ་གི་ཕྱོགས་རིས་ཟིག་མེད་རྒྱུ་དེ་ཤི་གི་གལ་ཆེན་པོ་ཟིག་རེད་བསམ་གི་ང་། ཡང་གསར་འགོད་ལྷན་ཚོགས་ཐོག་ཁོ་མོས་བོད་ཀྱི་བདེན་དོན་འཐབ་རྩོད་ཆེད་ཆབ་སྲིད་ལས་འགུལ་སྤེལ་བའི་སྐོར་གསུངས་དོན། 2015གི་ཟླ་10པའི་21གི་ཉི་མ་ད་རྒྱ་ནག་གཞུང་ང་ངོ་རྒོལ་འདྲ་ཡིན། དེ་ན་ངའི་རོགས་པ་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་ཕ་མ་སྤུན་མཆེད་འདྲ་བོ་རེད། དེ་འདི་ད་ཞོགས་ཀ་གི་ཆུ་ཚོད། ཞོགས་ཀ་ད་མ་རེད། 21གི་ཆུ་ཚོད་3འདྲ་གི་སྟེང་ད་ང་གཉིས་ངོ་རྒོལ་འདྲ་བོ་བྱས་ཡིན། འདི་ད་དཔའ་བོའི་འཕྲང་ལམ་ནས་ད་རྒྱལ་དབང་བསྟན་འཛིན་རྒྱ་མཚོ། ད་འདི་རེད། རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་དགོས། བོད་ལ་རང་དབང་དགོས། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་ཚེ་ངོ་རྒོལ་འདྲ་བོ་བྱས་ཡིན། དེའི་རིང་ཁ་ད་ང་གཉིས་མར་སྐད་འབོད་འདྲ་བོ་བྱས་ཡོང་དུས་ད་སྐར་མ་10འདྲ་ཙམ་འགོར་མ་སོང་། ད་ལྟག་ནས་ཅིག་ལྡིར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 ་ཟེར་སྐད་འདྲ་ཟིག་ད་ཡ་མཚན་ཆེ་རྒྱུ་འདྲ་ཟིག་ཡོད་གི། དེ་མི་ཟིག་ད་ང་གཉིས་ལྟག་ག་ཆ་སོང་དུས་ད་ལྟག་ག་ནས་མར་པར་སྒམ་དུ་འཕྲོག་སོང་། ཕྱི་ལོ་2015ལོའི་ཟླ་བ་9པའི་ཟླ་མཇུག་ཏུ་ཁོང་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་གཉིས་ཀྱིས་གསང་གྲོལ་བྱས་པའི་བརྒྱུད་ཕྱི་ལོ་2015ཟླ་བ་10པའི་ཚེས་21ཉིན་བོད་རྔ་པ་རྫོང་གི་དཔའ་བོའི་ཁྲོམ་གཞུང་དུ་ལག་ཏུ་གོང་ས་མཆོག་གི་སྐུ་པར་ཆེན་པོ་གཉིས་བཟུང་སྟེ་བོད་ལ་རང་དབང་དགོས། གོང་ས་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་མྱུར་བོད་ལ་ཕེབས་འཇུག་དགོས། སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཅེས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱེད་སྐབས་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་གིས་རྔ་པ་རྫོང་གི་བཀག་ཉར་ཁང་དུ་བཙན་ཁྲིད་བྱས་ནས་ཁོང་གཉིས་ལོ་3ལྷག་བཙོན་འཇུག་ཁྲིམས་ཐག་བཅད་ནས་བཙོན་ཁང་ནང་མི་རིགས་མི་འདྲ་བའི་མཐོང་ཆུང་དང་དབྱེ་འབྱེད་བྱས་པ་སོགས་དཀའ་སྡུག་ཚད་མེད་མྱོང་ཡོད་སྐོར་དང་། མཐར་ཕྱི་ལོ་2018ཟླ་བ་10པའི་ཚེས་21ཉིན་ཁོང་གཉིས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་ཡོད་ན་ཡང་ལྟ་རྟོག་འོག་བཞག་ནས་འགྲོ་འདུག་ལ་རང་དབང་གཏན་ནས་མེད་པར་དཀའ་ངལ་མུ་མཐུད་འཕྲད་པར་བརྟེན། ཕྱི་ལོ་2023ཟླ་བ་5པའི་ཚེས་13ཉིན་ཨ་ནེ་ཚེ་རིང་སྐྱིད་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་སླེབས་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་པ་རྫོང་ལྕགས་རོ་ཡུལ་ཚོ་པད་མ་ལྷ་ཐང་གི་འབྲོག་ཁྱིམ་ཕལ་པ་ཞིག་ཏུ་སྐྱེས་ཤིང་། ཁོ་མོ་ཆུང་དུས་ཕ་མ་གཉིས་དང་ལྷན་དུ་འབྲོག་ལས་བྱས་ཏེ་བསྡད་ཡོད་པས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་མ་ཐོབ། ཡིན་ནའང་ཁོ་མོ་ཆུང་དུས་ནས་ཕ་མ་གཉིས་གཙོ་བོར་བྱས་པའི་རྒན་པ་རྣམས་ཀྱི་ཞལ་ནས་རྒྱ་ནག་དམར་གཞུང་གིས་བོད་མི་དམར་གསོད་འཕྲོག་བཅོམ་བྱས་ཏེ་བོད་བཙན་བཟུང་བྱས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སོགས་སྐྱེས་ཆེན་དམ་པ་མང་པོ་རྒྱ་གར་ནང་བཙན་བྱོལ་དུ་བཞུགས་དགོས་བྱུང་ཡོད་པ་སོགས་བོད་ཀྱི་ཡིད་སྐྱོ་བའི་ལོ་རྒྱུས་མང་པོ་ཞིག་གོ་ཐོས་བྱུང་སྐབས་སེམས་སྐྱོ་བ་དང་། ནམ་ཞིག་བོད་ལ་རང་དབང་ཐོབ་ཐུབ་པ་དང་བོད་ནང་དུ་རྒྱལ་གཅེས་ལྷག་བསམ་ཅན་ཕོ་མོ་རྒན་གཞོན་མང་པོ་ཞིག་གིས་རྒྱ་གཞུང་གིས་བོད་ཀྱི་དགོན་པ་གྲྭ་ཚང་དང་སློབ་གྲྭ་མང་ཚོགས་བཅས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་འཛིན་སྐྱོང་སྤེལ་གསུམ་བྱས་པར་དངོས་ཤུགས་བརྒྱུད་གསུམ་ནས་བཀག་འགོག་དང་འགྲོ་འདུག་གི་རང་དབང་ལ་བཙན་གནོན་བྱེད་བཞིན་ཡོད་ཀྱང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཕྱིའི་རྒྱལ་ཁབ་ཁག་ནས་བོད་ནང་གི་ཉིན་རེའི་དཀའ་སྡུག་མནར་གཅོད་རྣམས་མཁྱེན་རྟོགས་ཐུབ་ཀྱི་ཡོད་པ་མ་རེད་བསམ་པའི་བློ་འཚབ་འོག་ཁོ་མོ་ཕྱི་ལོ་2023ཟླ་བ་5པའི་ཚེས་13ཉིན་ཨ་ནེ་ཚེ་རིང་སྐྱིད་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་ཡོང་ནས་ཕྱི་ལོ་2023ཟླ་བ་5པའི་ཚེས་27ཉིན་བལ་ཡུལ་སྣེ་ལེན་ཁང་དུ་འབྱོར་པ་དང་། ཕྱི་ལོ་2023ཟླ་བ་6པའི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལའི་དབུས་སྣེ་ལེན་ཁང་དུ་འབྱོར་ཡོད་པ་དང་། ད་ཆ་ཁོ་མོ་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་མུས་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།